ཨ་ལས་ཁག་པོ་ཞེ་པོ་ཅིག་རེད། ཐ་སྙད་ཙམ་རེད། ང་ཚོ་མར་བསྟན་ཡག་དེ་ཚོ་གང་ག་ཡིད་དཔྱོད་ཀྱི་གོ་བ་རེད། ཡིད་དཔྱོད་གོ་བ་མི་ཤེས་མེད་པ། ང་རང་ཚོ་སྟོང་ཉིད་ཀྱི་གོ་བ་དེ་རྒྱག་དགོས་ཚོད་ན་ཡིད་དཔྱོད་གོ་བ་རེད་མ་གཏོགས་ཅིག་གི་མྱོང་བ་མཐོང་ཡོད་མ་རེད་བ། མྱོང་བ་མཐོང་པའི་སྐད་ཆ་བཤད་ཡག་མི་འདུག་ཡིད་དཔྱོད་ཀྱི་གོ་བའི་ཐོག་ནས་ད་འདི་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད་ཤག་འདི་རེད་ཤག་བསམ་དོན་འདི་དེ་འདྲ་ཅིག་ད་ལབ་རྒྱུ་ཡོད་རེད་དེ། ཡིད་དཔྱོད་ཀྱི་དོན་རྟོགས་པས་མ་ཁྱབ་ཟེར་ཅིག་དེ་ནི་བས་འདི་ཞེ་དྲག་འུ་ཐུག་ཅིག་གི་ཡོད་བ། འུ་ཚ་རོ་ཅིག་ཤེས་འདོད་བསམ་དེ་ཡིད་དཔྱོད་ཀྱི་གོ་བ་ཆགས། ཡིད་དཔྱོད་ཀྱི་དོན་རྟོགས་པས་མ་ཁྱབ་ཟེར་ན་མི་བས་ཡིད་ཐང་ཆད་ཅིག་ཤག་རེད། ད་ཡིད་དཔྱོད་རྟོགས་བློ་མ་ཡིན་ཟེར་ཅིག་ང་ཚོ་འདི་བསྡུས་གྲྭའི་ནང་ལ་ཡོད་རེད། རྟོགས་བློ་མ་ཡིན་ཟེར་གྱི་ཡོད་རེད་བ། མེད་ཡིག་ཆ་བྱས་ན་ཡིད་དཔྱོད་རྟོགས་བློ་ཡིན་ཟེར་གྱི་ཡོད་བ། ཡང་ང་ཚོ་ཡིད་དཔྱོད་རྟོགས་བློ་བཞག་གི་ཡོད་རེད། ཡིད་དཔྱོད་ད་དེ་ཁུངས་གཏུགས་ས་རབ་དེ་ཡིད་དཔྱོད་ཙམ་གྱིས་རྟོགས་ལ་དགོངས་བྱས་བྱས་རྟོགས་ཟེར་མཁན་དེ་ཡང་སྐད་ཆ་དེ་ག་ནས་བཤད་ཀྱི་ཡོད་རེད། མི་རྟོགས་ཟེར་མཁན་དེ་ཡང་དེ་ག་ནས་བཤད་ཀྱི་ཡོད་རེད། ཡིད་དཔྱོད་ཙམ་གྱིས་རྟོགས་པ་དང་ཅིའི་ཕྱིར། ཡིད་དཔྱོད་ཙམ་རྟོགས་ཡ་བྱས་ན་མ་ཁྱབ། རྒྱུ་མཚན་ག་རེ། སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་གི་རྒྱུད་ལ་སྒྲ་མི་རྟག་པ་རྟོགས་པའི་ཡིད་དཔྱོད་ཡོད། ཡིན་ནའང་སྒྲ་མི་རྟག་པ་མི་རྟོགས་དེ་ཟེར་གྱི་ཡོད་པ། ད་ཡིད་དཔྱོད་ཀྱིས་རྟོགས་ཟེར་ཡ་དེ་ང་རང་ཚོ་ཐ་སྙད་རབ་དེ་གས་ཤེས་ནས་ཐ་སྙད་དེ་གོ་བ་ཕྲན་བུ་ཅིག་ཆགས་བསྡད་ཡོད་རེད་པ། ཨོ་དེ་ལ་ད་ཡིད་དཔྱོད་ཀྱིས་རྟོགས་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེ་རེད། ད་ཡིད་དཔྱོད་ཀྱིས་རྟོགས་ཟེར་ཡ་དེ་དོན་སྤྱི་དང་འབྲེལ་བ་འདུག་མི་འདུག་བལྟ་དགོས་ཀྱི་ཡོད་རེད་ད། དོན་སྤྱི་དང་འབྲེལ་ནས་ཤེས་ཀྱི་འདུག་ན། ད་མ་གཏོགས་ཟེར་ལབ་དགོས་བྱུང་ན་ག་རེ་ཁག་པོ་ཆགས་ཀྱི་ཡོད་རེད་པ་ཡང་། ད་རྟོགས་ཟེར་ས་སླེབས་ན་ནི། མདོ་བསྟན་ཐུབ་ཀྱི་ཡོད་མ། དོན་སྤྱི་དང་འབྲེལ། ཡིད་དཔྱོད་དང་འབྲེལ་བའི་སྒོ་ནས་སྟོང་ཉིད་ལ་གོ་བ་ཆགས། སྟོང་ཉིད་རྟོགས་པ་ལ་བཞག་གི་ཡོད་ན་སྟོང་ཉིད་རྟོགས་ན་འདང་རོགས་ཅིག་རྒྱག་དགོས་རེད་བ། ཁོ་འདང་ཁྱོན་རྒྱག་ཡ་ཡོད་མ་ཡང་། དཔྱད་གསུམ་ཞིབ་ཅིག་རེད་འདུག་བ་ང་རང་ཚོ། འདང་རྒྱག་རྒྱུ་མེད་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། འཛིན་པ་ཤུགས་ཆེ་ཐག་ཆོད་ཡོད་རེད། འགལ་ཟླ་ཏག་ཏག་འགྲོ་གི་འདུག་ག་འཛིན་པ་བྱུང་ན་ལྟ་བ་མིན་ཟེར་གྱི་འདུག་ག་བློ་སྦྱོང་ཞེན་པ་བཞི་བྲལ་ནང་ལ་ཡ། འཛིན་པ་བྱུང་ན་ལྟ་བ་མིན་ཟེར་ལབ་པ་རེད། བྱས་ཙང་ད་ལྟ་བ་གཉིས་ཡོད་ན། འཛིན་པ་བཀག་དགོས་ཀྱི་རེད། འཛིན་པ་དང་བྲལ་དགོས་རེད། དཔེ་ཆ་དེ་ཡར་རྒན་རུ་རྒན་རུ་ལོ་ཆེར་ཆེར་འགྲོ་དུས་ཙང་ལ་གཅེས་འཛིན་ཤུགས་ཆེར་ཆེར་རེད། འཛིན་པ་ཤུགས་ཆེར་ཆེར་རེད། ད་ཁྱོད་ནི་ག་ལེ་ཧ་གོ་ཆགས་འདུག་ག་རྟོགས་ཡོད་ན་ཁོའི་འདང་བག་ཆགས་བཞག་རྒྱུ་རེད་དེ། ཁོ་གཅེས་འཛིན་ཕར་བཀག་དགོས་ཀྱི་ཡོད་རེད་པ། གཅེས་འཛིན་བཀག་གི་མི་འདུག་ག་ད་རང་གཅེས་འཛིན་ས་ཤུགས་ཆེན་པོ་མི་འདུག་གས། ཁག་པོ་རེད་ད། དངོས་གནས་དྲང་གནས་རེད། རང་གཅེས་འཛིན་ས་དེ་གང་ཐུག་ཡོང་དུས་ཙང་ལ། ཨ་ནི་སེམས་ཐག་གོ་ཐག་རེད། ཆོས་གོས་གོན་ནས། མུག་ཚོགས་ཞུ་རྒྱུ་ཟེར་གི་རེད་ད། དངོས་འབྲེལ་དྲང་འབྲེལ་རེད། ཨ་ནི་ཁ་བ་ཁ་བ་ཁ་བ། བརྒྱ་གསུམ་བཞི་བཅུ་བར་ད། ད་དེ་ནམ་རྒྱུན་ངས་སྐད་ཆ་དྲི་དགོས་རེད་ད། ང་རང་ཚོ་དགེ་རྒན་དེ་འདྲ་ཉེས་རྡུང་བཏང་ག་ཡོང་དུས་སྐད་ཆ་དེ་དྲིས་ཤོག་ཨ། ཧ་གོ་སོང་ང་། ལབ་པ་བཀྱག་ཡོང་གི་འདུག་ན། ཨ་ནི་ད། སྟོང་པ་ཉིད་ལ་གོ་བ་ཆགས་ཡོད་རེད་མ་རེད་ཟེར་ལན་དེ་རྒྱག་རྒྱུ་རེད་ད། མགོ་ལོག་རོགས་ཅིག་སྐྱེལ་བྱས་ད་ཐོག་ཅིག་ལ་འགྲིག་མི་འདུག་ན། མགོ་ལོག་ཞིག་སྐྱེལ་བྱས་རེད་བ། ཤག་ནང་ལ་མགོ་ལོག་སྐྱེལ་ནས་དགེ་རྒན་ཁོང་ཁྲོ་ས་ལག་པ་བཀྱག་ཡོང་གི་འདུག་ན། དགེ་རྒན་ཕལ་ཆེར་གཅེས་འཛིན་བྱུང་རྗེས་མགོ་ལོག་ལག་པ་བཀྱག་གི་མིན་འགྲོ་བསམ་བསམ་རེད་ད། གཅེས་འཛིན་འདྲ་བོ་ཅིག་གང་ལྟར་འཛིན་པ་ཅིག་བྱུང་རྗེས་ལག་པ་བཀྱག་གི་མིན་འགྲོ། ཨའོ་དེ་ཉེན་ཁ་ཡོད་རེད། གང་ལྟར་ལག་པ་བཞག་ཤོག་ཟེར་ནས་ཡར་ཤུགས་སུ་རྒྱག་གི་ཡོད་རེད་ཟེར་ན། ཁོང་ཁྲོ་རྒྱག་དགོས་རེད་ད། རྒྱག་ཡ་དེ། ཁོ་འདུག་བསྡད་དེ་ཡོད་རེད་བ། འདི་བཞག་འདུག་ག་བཞག་ཤོག་ཟེར་ན་ཡར་བཀྱག་ཡོང་དེ་སུས་རྒྱག་གི་ཡོད་རེད། ཁོང་ཁྲོ། མ་སྐྱེས། ད་སྙིང་རྗེ་རྒྱག་ག་ཡོང་། ད་སྙིང་རྗེ་རྒྱག་ན་ད་འགྲིག་གི་ཡོད་རེད་ད། ང་ནི་ཐོན་ནས། ད་བས། ད་རང་བཞིན་གྱིས་རྟོགས་པ་རྒྱུད་སྐྱེས་ཚར་འཇོག་དེ་རེད་ཤག་གང་ལྟར་དགེ་རྒན་གྱི་ཉེས་རྡུང་བཏང་ན་རྩ་བའི་ཀུན་ནས་བླངས་བཏང་གི་ཡོད་རེད་ཟེར་གི་འདུག་ག་ཤེས་བཞིན་དུ་རྟོགས་པ་རྒྱུད་སྐྱེས་ཚར་རེད། དེ་ལྟ་བུ་ཡིན་ན་དངོས་དྲང་འདྲེ་རེད། བས་གང་མི་ཚེ་རེད་གི་ཡོད་རེད་ད། དེ་མེད་ན་ད་གང་ལྟར་འདུག་སེ་རྒྱག་ཡོང་དུས་ཙང་ལ་ཨ་རེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་ག་རེ་ཤུགས་རྒྱག་གི་ཡོད་མེད། རེད་བ། འདི་ནས་འཛིན་པ་ག་རེ་འཛིན་ཡོད་མེད། གཅེས་འཛིན་འདྲ་བོ་ཅིག་ངར་འཛིན་འདྲ་བོ་དེ་འདྲ་སླེབས་ཀྱི་འདུག་ན། འཛིན་པ་བྱུང་སོང་ན་ལྟ་བ་མིན་ཟེར། རང་བཞིན་མེད་པའི་འགྲེལ་པ་བརྒྱབ་ནས་སྐད་ཆ་ཟབ་པོ་བཤད་ཀྱི་ཡོད་ན། དེ་ཁོ་ལྟ་བའི་གོ་བ་རྙེད་འཇོག་རེད་བ། དེ་མ་ཡིན་པའི་བཟོ་ཆགས་ཀྱི་ཡོད་མ་རེད་པས། འོ་ད་དེ་འདྲས་སོང་ཙང་ད་དེ་ངས་ཆོབ་ཏུ་དྲག་ནས་ཡིན། ཨ་ལས་དེ་ག་རེ་ག་རེ་རེད་འདུག་ལྟ་ཤོག་ཨ། ཧ་གོ་སོང་ང་། སུ་ལྟ་རྒྱུ་རེད། ག་རེ་ག་རེ་རེད་འདུག་ག་འདུག་སེ་བྱས། དེ་ནས་ང་རང་ཚོ་ད་གང་ལྟར་ཤེར་ཕྱིན་ཤེར་ཕྱིན་ཟེར་དེར་རྣམ་གྲངས་ང་ཚོ་འགྲེལ་བརྗོད་རབ་བྱས་ན་བཞི་བཞག་རྒྱུ་འདུག་ག་ད་མཐར་ཐུག་ཤེར་ཕྱིན་ཟེར་དེ་ད་རྣམ་མཁྱེན་རང་འབྲས་བུ་ཤེར་ཕྱིན་དེ་རང་བརྩི་དགོས་རེད་བ། འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་དེ་དང་རྣམ་མཁྱེན་དོན་གཅིག་ས་མ་རེད། དེ་འདྲ་ཅིག་ཡོད་པ་དོན་བདུན་ཅུ་ནང་ཐོག་ཅིག་ལ་ཡ། འོ་འདུག་སེ་བྱས། མཐར་ཐུག་གི་ཤེར་ཕྱིན་དེ་ཕྱིན་ཟེར་ལབ་འདུག་ཙང་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་གྱི་ཡོད་རེད། ཤེར་ཕྱིན་ཟེར་ལབ་འདུག་ཙང་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར། ཤེས་རབ་བྱེད་པོ་ལས་ཀྱི་མི་འདུག་གས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་གྱི་འདུག་ག་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བཞག་ན་ཕ་རོལ་ཏུ་མ་ཕྱིན་གོང་ལ་ཤེས་རབ་ཅིག་དགོས་ཀྱི་ཡོད་རེད་པ། བྱེད་པོ་དེ་ག་རེ་ཟེར་ན་རང་བཞིན་མེད་པར་རྟོགས་པའི་དེ་ཤེས་རབ་དེ་རེད་ད། ལམ་ཤེར་ཕྱིན་དེ་རེད་འགྲོ་གི་རེད་པ། ཁོའི་ནུས་པ་ལ་བརྟེན་ནས་ ཨ་ནི་ཕ་གིར་ཕྱིན་བཞག་རེད་ཟེར། དེ་ནས་ཕ་རོལ་ཏུ་ཕྱིན་ཟེར་བྱས། ཤེར་ཕྱིན་ཤེར་ཕྱིན་བྱས་བྱས། འོ་དེ་འདྲ་ཟེར་དགོས་འདུག་བ། ད་འདི་འགྲེལ་པ་རབ་ཏུ་གཙོ་བོ་ག་རེ་ཟེར་ན་ཟབ་མོ་ལྟ་བརྒྱུད་ཟེར་བྱས། ཟབ་མོ་ལྟ་བའི་རྒྱུད་དེ་མགོན་པོ་ཀླུ་སྒྲུབ་ནས་མར་གཙོ་བོ་བསྟན་གྱི་ཡོད་རེད་བ། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ་ཟེར་བྱས། ད་རྒྱ་ཆེན་པོ་དེ་ག་རེ་ཟེར་ན་ས་དང་ཕ་རོལ་ཏུ་ཕྱིན་པ་རེད་བ། སྤྱོད་པའི་ལམ་དེ་ཨ་ནི་ང་རང་ཚོ་རྒྱ་ཆེ་བའི་ལམ་གྱི་རིམ་པ། དེ་ག་ནས་བསྟན་ཡོད་རེད་ཟེར་ན་འཁོར་ལོ་བར་པ་ནས་གཉིས་ཀ་བསྟན་ཡོད་རེད། སྟོང་པ་རང་བཞིན་མེད་པ་བསྟན་ཡོད་རེད། དེ་དངོས་བསྟན་གྱི་ཚུལ་དུ་བསྟན། དེ་ནས་ང་རང་ཚོ་ཕ་རོལ་ཏུ་ཕྱིན་པ་ས་བཅུ་ལམ་ལྔ་དེ་ཤུགས་བསྟན་གྱི་ཚུལ་དུ་བསྟན་ཞུ་ཡོད་རེད་ཟེར་བྱས། ད་ཤུགས་ལ་བསྟན་བཞག་པ་དེ་ཚུར་འགྲེལ་ཡོང་མཁན་རྗེ་བཙུན་བྱམས་པ་མགོན་པོ་ཕ་ནས་ཚུར་གཏོང་ཡོང་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་བྱས། ཁོ་རང་གི་འཕགས་པ་ཐོགས་མེད་ནས་མར་སྤྲད་པ་རེད་ཟེར། རེད་བ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་གྱི་རེད་བ། བྱས་ཙང་། དེ་ནས་མ་ནོར་ཞིང་ད་ཕྱིན་ཅི་མ་ལོག་པ། པའི་དོན་ཐམས་ཅད་ཡོངས་སུ་རྫོགས་པའི། དེ་ནས་གནད་འགག་ཟེར་གྱི་རེད་བ། གནད་འགག་མ་ལུས་པ་འདུས་པའི་གདམས་ངག་ཀུན་གྱི་མཛོད་འཛིན་པ་པོ་དེ་སུ་རེད་ཟེར་གྱི་འདུག་ན། ཨོ་ད་ལྔ་བརྒྱའི་གཙུག་རྒྱན། དེ་ནི་དཔལ་ལྡན་དཔལ་མར་མེ་མཛད། འོ་ཁོང་ཡིན་པས། དེ་ནི་ཁོང་ལ་གུས་པས་འདུད་ཟེར་ལབ་པ་རེད། ད་དཔལ་མར་མེ་མཛད་ལ་ང་རང་ཚོ་དེ་འདུད་པའི་རྒྱུ་མཚན་ཅིག་ཤེས་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། དེ་ཤེས་དགོས་ཀྱི་ཡོད་རེད། གཙོ་བོ་ག་རེ་ཟེར་ན། ད་ལྟ་དེ་འདུག་ག། དེ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པ་ཟེར། དཔལ་མར་མེ་མཛད་དེ། ད་གདམས་པའི་མཛོད་འཛིན་ཟེར་ཡག་གི་གདམས་པའི་མཛོད་གང་ག་འཛིན་བསྡད་མཁན་སུ་རེད་ཟེར་གྱི་འདུག་ན། ཨ་ནི་དེ་རེད་པ། ང་རང་ཚོ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས། བླ་མ་གཉིས་པོ་དེ་ག་རེ་ཟེར་ན་གཅིག་གསེར་གླིང་པ་རེད། གཅིག་རིག་པའི་ཁུ་བྱུག་ཞུ་ཡ་དེ་རེད། རིག་པའི་ཁུ་བྱུག། ད་ཁོ་གཉིས་གཉིས་ལ་ཡིན་ན་མ་ཤིང་རྟ་ཆེན་པོ་གཉིས་ནས་བརྒྱུད་པའི་གདམས་པ་ཡོངས་རྫོགས་ཁོ་གཉིས་ལ་ཡོད་ཙང་། ཁོ་གཉིས་ཀྱི་གདམས་པ་དེ་པའི་ཕྱོགས་གཅིག་ཏུ་ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་སོང་བ་རེད་ཟེར། ཁོང་གིས་ལེན་རྒྱུ་བྱུང་བ་རེད་ཟེར། འདི་སོང་ཙང་དེ་རེད། ད་གདམས་པའི་མཛོད་འཛིན་ཟེར་དེ་འདུག་སེ་རེད། མར་མེ་མཛད་ལ་འདུད་ཟེར་དེ་ཤེས་དགོས་ཀྱི་ཡོད་རེད་པ། མར་མེ་མཛད་ལ་འདུད། ད་གཤམ་དེ། དེ་འདུག། ད་འདི་སེང་དེ་རྟེན་འབྲེལ་གྱི་གནས་རབས་བྱས་བྱས་དེ་ལབ་ཤོག། ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་བྱས་བྱས། ད་གཞུང་འདི་ཁོ་རང་གི་རྩོམ་ཙང་འདི་བཅུག་གི་མ་རེད་པ། ང་རང་འདི་མར་འགྲེལ་བརྗོད་བྱས་ཡོང་དུས་ཙང་ལ་འདིའི་ཐུགས་སུ་ཡ་ཁོ་བཅུག་བཞག་ན། དེ་ཁོ་འགལ་བ་ག་ཡོད་མ་རེད་པ། འོ་དེ་འདྲས་སོང་ཙང་ད་དེ་ག་རེ་ཟེར་གྱི་འདུག་ན། ད་དེ་ལ་དཔེ་མང་པོ་ཞེ་པོ་ཅིག་འགྲེལ་པ་རྒྱག་རྒྱུ་ཡོད་རེད་ད། རིགས་གསུམ་གཅིག་བསྡུས་ཟེར་གྱི་འདུག་ག། ཕྱི་ནང་གསང་གསུམ་ཟེར་བྱས། ད་ཕྱི་ནང་གསང་གསུམ་གྱི་གནད་འགག་ཕྱོགས་གཅིག་ཏུ་འདུས་བསྡད་མཁན་རིགས་གསུམ་གཅིག་བསྡུས་རྗེ་ཙོང་ཁ་པ་ཡིན་ཟེར་བྱས་རེད་པ། སྐུ་མཚུངས་པ་གསལ་བྱེད་ཟེར་རེད་པ། ནང་གསང་བ་དོན་ལྡན། ཨ་ནི་ལྷག་པའི་ལྷ་དང་ངོ་བོ་དབྱེར་མི་ཕྱེད་པ། འོ་ད་དེ་གསུམ་ཟེར་གྱི་ཡོད་ད། ཙོང་ཁ་པ་ལ་འདུད་ཟེར་བཞིན་འདུག་ག། འོ་ད་དེ་རེད་ང་རང་ཚོ། ད་ང་རང་ཚོ་འདི་འདུག་ག། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་བྱས། ད་སྙིང་རྗེ་ལ་སྙིང་རྗེ་གསུམ་ཡོད་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་བྱས་བྱས་དབུ་མའི་ནང་འགྲེལ་བྱས་ཡོད་པ། ད་སྙིང་རྗེ་དེ་གསུམ་གྱི་ནང་ནས། དམིགས་པ་མེད་པ་སྟོང་པ་ཉིད་ལ་བྱས་བྱས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་བརྩེ་བ། འོ་དེ་ཟེར་གྱི་ཡོད་རེད་པ། དམིགས་མེད་བརྩེ་བའི་བརྩེ་བ། ལྷའི་རང་གཟུགས་སུ་ཤར་བ་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན། སྙིང་རྗེའི་གཏེར་ཆེན་པོ་དེ་སྤྱན་རས་གཟིགས་ཟེར་བྱས། འོ་དེ་སྙིང་རྗེའི་རང་གཟུགས་ཡིན་ཟེར་གྱི་ཡོད་རེད་ད། ཧ་གོ་སོང་ང་། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཚུར་རྡོག་རྡོག་བཟོས་བྱས་སྐུ་རབ་ཅིག་བསྟན་ཤོག་ཟེར་གྱི་འདུག། ད་འོ་དེར་སྤྱན་རས་གཟིགས་རེད་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་བྱས། སངས་རྒྱས་ཐམས་ཅད་ཀྱི་དེ་ནི་ཤེས་རབ་ཀྱི་རྩལ་མཐར་ཕྱིན་པ། དྲི་མ་མེད་པ། དེ་ཚུར་རྡོག་རྡོག་རབ་བཟོས་བྱས་སྐུ་བསྟན་ཤོག་ཟེར་གྱི་འདུག་ན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ཀྱི་ནུས་པ། ཡོངས་སུ་རྫོགས་པ་སྐུ་རྡོག་རྡོག་བཟོས་བྱས་ཁྱེར་ཟེར་གྱི་འདུག་ན་གསང་བདག་ཕྱག་ན་རྡོ་རྗེ་རེད། རེད་བ། གསང་བའི་བདག་ཟེར་བྱས། རེད་བ། དྲི་མེད་འབྱུང་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། ད་དེ་གསུམ་ཀའི་ངོ་བོ་གཅིག་ཏུ་འདུས་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་གསོལ་བ་འདེབས་ཟེར་བྱས་བྱས། ད་དེ་ལྷོག་ལྷོག་ཅིག་ང་ཚོ་ཐུགས་སུ་བྱས་རེད་བ། དེ་གཙོ་བོ་རེད་བ། དེ་ང་རང་ཚོ་ཕྱི་ནང་གསང་གསུམ་ཟེར་གྱི་འདུག་ག། དེ་ནི་ཕྱི་མཚུངས་པ་གསལ་བྱེད། མཚུངས་པ་གསལ་བྱེད། ནང་གསང་བ་དོན་ལྡན། ངོ་བོ་ལྷག་པའི་ལྷ་དང་དབྱེར་མི་ཕྱེད་པ། འོ་ད་དེ་གསུམ་གྱི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། ད་རིགས་གསུམ་གཅིག་སྒྲུབ་ཟེར་བཞིན་འདུག་ག། གཅིག་བསྡུས་ཟེར་དེ་དེའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད་བ། འདུག་བྱས། ད་དེ་ནས་ཁོང་ལ་འདུད་ཟེར་བྱས། ད་གཤམ་དེ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་འགྲོ་བའི་འཇུག་ངོགས་མཆོག། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་བྱས། ད་འདི་ཁོ་རང་གི་གཙོ་བོ་ག་རེ་ཟེར་ན། དེ་ནི་ཀློག་སློབ་པའི་དེ་ནི་པའི་བླ་མ་ནས་བཟུང་སྟེ། དེ་ནས་པའི་འོ་ད་སོ་ཐར་གྱི་ང་རང་ཚོ་སྡོམ་པ་ཡོངས་རྫོགས་སྦྱིན་པ་པོ། གསང་སྔགས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྡོམ་པ་གསུམ་སྦྱིན་པ་པོ། ད་ག་ནང་བཞིན་ང་རང་ཚོ་ད་གང་ལྟར་དབུ་མ་ཕར་ཕྱིན་ལ་སོགས་པའི་དེ་ནི་པའི་ད་གང་ལྟར་གནས་ཡོངས་སུ་རྫོགས་པ། ཨ་ནི་གསན་སའམ་ཞུ་སའི་བླ་མ་རྣམས་ལ་དེ་ནི་གུས་པས་འདུད་བྱས་ཏེ་དེ་ཀོ་གཅིག་བསྡུས་རབ་བྱས་བྱས་མཆོད་བརྗོད་བྱས་བཞག་རེད་བ། ད་འདི་ལ་ཡང་ང་ཚོ་འགྲེལ་བཤད་རབ་བྱས་ན་མང་པོ་ཡོད་ཡིན་པ་རེད་ད། རབ་འབྱམས་ཟེར་གྱི་འདུག་ག་ད་རབ་འབྱམས་ཟེར་དེ་ཁོ་རྒྱ་ཆེ་ཞིང་མུ་མཐའ་མེད་པའི་དོན་དག་རབ་ཅིག་རབ་འབྱམས་ཟེར་དེ། འོ། དེ་ནས་རྒྱ་ཆེ་ཞིང་རབ་འབྱམས་ད་རྒྱ་ཆེ་ཞིང་མུ་མཐའ་མེད་པ། འོ་གསུང་རབ་ཀུན་དང་། དེའི་དེ་ནས་དགོངས་པ་འགྲེལ་པ་ལ་ཟེར་དགོས་རེད་བ། གསུང་རབ་ཀུན་དང་དེའི་དགོངས་པ་འགྲེལ་པ་ལ། རང་ཅག་གསུང་རབ་ཀུན་ལ་ཟེར་གྱི་འདུག་ག་དགོངས་པ་འགྲེལ་པ་ལ་ལྟ་བའི་མིག་གཅིག་པོ། འོ་ད་པས། ད་བལྟས་ཡོང་དུས་ཙང་ལ་སུས་ལྟ་གི་རེད་ཟེར་ན་མིག་གིས་ལྟ་རྒྱུ་རེད་མ་གཏོགས་ཅིག་དབང་པོ་གཞན་དག་ལྟ་ཡ་མི་འདུག་ག་ཨམ་ཅོག་གིས་ལྟ་གི་སྣ་ཁུང་གིས་ལྟ་གི་ཟེར་སྐད་ཆ་བྱས་མི་འདུག་ག་ད་གཟུགས་ཅན་དབྱིབས་ཁ་དོག་གི་ཆ་གཅིག་ལ་ལྟ་དགོས་བྱུང་ན་སུས་ལྟ་དགོས་རེད་ཟེར་ན་མིག་གཅིག་པུས་ལྟ་རྒྱུ་རེད། ད་མིག་གཅིག་པུ། བྱས་ཙང་པས་ང་རང་ཚོ་རབ་འབྱམས་དེ་རྒྱ་ཆེ་ཞིང་མུ་མཐའ་མེད་པའི་དེ་ནས་པའི་གསུང་རབ་ཀུན་གྱི་ཀུན་དང་དེའི་དགོངས་པ་འགྲེལ་པ་ལ་མིག་གཅིག་པུ་དང་ལྡན། མིག་གཅིག་པུ་ལྟ་བུ། ཨ་ནི་ག་རེ་ཡིན་དགོས། ལྟ་བའི་མིག་མིག་གཅིག་པུ་དེ་སུ་རེད་ཟེར་ན་ད་གཤམ་དེ་སེམས་ཅན་བཤེས་གཉེན་མཐོང་གི་ཡོད་རེད་བ། མིག་གཅིག་པུ། འོ་སྐལ་བཟང་ཐར་པར་འགྲོ་བའི་འཇུག་ངོགས་མཆོག་ཅེས། ད་སྐལ་བཟང་ཟེར་ན་སྐལ་ལྡན་གྱི་གདུལ་བྱ་ཟེར་གྱི་ཡོད་རེད་བ། སྐལ་བ་དང་ལྡན་པའི་གདུལ་བྱ། དེ་ནི་ཐར་པར་འགྲོ་བར་བྱེད་པའི་འཇུག་ངོགས། ད་ཐར་པར་འགྲོ་སའི་འཇུག་ངོགས་ཟེར་ན་ལམ་ཁ་ཟེར་གྱི་རེད་བ། ངོགས་ལམ་ངོགས་ཟེར་གྱི་འདུག་ག་ལམ་ངོགས་ཟེར། ཕར་འགྲོ་ས་རབ་ཅིག་ལ་ཟེར་གྱི་ཡོད་རེད་བ། ལམ་ངོགས། སྐལ་བཟང་ཟེར་ན་སྐལ་ལྡན་གྱི་གདུལ་བྱ་བྱས། ད་སྐལ་ལྡན་གདུལ་བྱ་དེ་ང་རང་ཚོ་ལས་སླ་པོ་རང་ཡོད་མ་རེད་ད། སྐལ་ལྡན་གྱི་གདུལ་བྱ་ཟེར་ལབ་དུས་ཙམ་ལ་གསུང་རབ་གང་དང་གང་ཡིན་ཀྱང་དེའི་སྐལ་ལྡན་གྱི་གདུལ་བྱ་ལ་དེའི་བརྗོད་བྱ་སྣོད་དུ་རུང་བ་ཅིག་དགོས་ཀྱི་ཡོད་རེད་པ། བརྗོད་དོན་སྣོད་དུ་རུང་བ་ཅིག་ལ་ཡང་སྐལ་ལྡན་གྱི་གདུལ་བྱ་ཟེར་བྱས། ད་དེའི་བརྗོད་དོན་སྣོད་དུ་རུང་མི་རུང་ལྟ་རྒྱུ་རེད་ཀྱི་ཡོད་རེད་པ། ང་རང་ཚོ་སྐལ་བཟང་། དེ་ནས་སྐལ་བཟང་ཟེར་དེ་གོ་ས་མང་པོ་གོ་ཡ་འདུག་སྤྱིར་བཏང་རབ་བྱས་ན། ད་ང་ཚོ་ཡི་གེ་དགའ་ལྡན་ལྷ་བརྒྱའི་ནང་དེ་སྐལ་བཟང་རྣ་བའི་རྒྱན་གྱུར་ཟེར་སྐལ་བཟང་གཅིག་ཡོད་པ། ད་དེ་སྐལ་བཟང་དེ་བྱང་ཆུབ་སེམས་དཔའ་ལ་གོ་དགོས་ཡ་གཅིག་འདུག་སྐལ་བཟང་ཟེར་ཡ་དེ། ཡང་སྐལ་ལྡན་གྱི་གདུལ་བྱ་སྤྱི་ལ་གོ་དགོས་ཡ་གཅིག་འདུག་ག་བྱང་ཆུབ་སེམས་དཔའ་ལ་ཡང་གོ་དགོས་ཀྱི་ཡོད་རེད་ཟེར། སྐལ་བཟང་བདག་ཟེར་བྱས་ཡི་གེ་སྔགས་ཀྱི་ཐོ་བ་ཅིག་ལ་གཅིག་བཤད་ཡ་ཞིག་འདུག་ག་ང་རང་ཚོ། སྐལ་བཟང་བདག་ཟེར་ཡ་ཞིག་འདུག་ག་འོ་དེ་བྱང་ཆུབ་སེམས་དཔའ་ལ་གོ་དགོས་ཡ་དེ་འདྲ་ཡོད་པ་འདྲ། འདུག་སེ་བྱས། དེ་ནས་ཐར་པར་འགྲོ་བའི་ཆེད། ད་ཐར་པ་ཟེར་ག་རེ་ཟེར་ན་ཡང་ཐོབ་བྱ་ཡོད་ན་མེད་ན་རབ་གཅིག་རེད། ང་རང་ཚོ་ཐོབ་བྱ་ཡོད་ན་མེད་ན་གཅིག་ལ་ཡ་ཐར་པ་ཟེར་གྱི་རེད་པ། ཐར་པ་ཟེར་བྱས་ད་ཤེར་ཕྱིན་ཟེར་འདི་ང་ཚོ་སྒྲ་གཅིག་པ་ཆགས་ཀྱི་ཡོད་རེད། ཐར་པ། དེ་ནི་ཐར་ཟིན་མཁན་གཅིག་ཐར་པར་བྱེད་མཁན་གཅིག་ཐར་སའི་གཞི་གཅིག་ད་འོ་དེ་ངོས་བཟུང་དགོས་ཀྱི་ཡོད་རེད་པ། གང་ནས་ཐར་ན་ཨ་ནི་ཁམས་གསུམ་འཁོར་བའི་གནས་ལས་ཐར་གྱི་ཡོད་རེད་ཟེར། ད་འདི་ནས་ང་རང་ཚོ་འཁོར་བའི་སྐད་ཆ་དེ་གས་དེ་སླེབས་ཡོང་གི་རེད་ད། ཐར་པ་ཟེར་དེ་ཁ་ཐུག་ནས། བྱས་ཙང་ཁམས་གསུམ་འཁོར་བའི་གནས་ལས་ཐར། ད་མདོར་བསྡུ་ན་སྡུག་བསྔལ་རྒྱ་མཚོའི་གནས་ལས་ཐར་བས་ན་ཨ་ནི་ཐར་པ་ཟེར་གྱི་ཡོད་རེད། རེད་པ། ཐར་པ་དེ་ག་འདྲ་ཞིག་རེད་ཟེར་ལབ་དུས་ཙམ་ད་འདི་ག་རེ་ཡིན་དགོས། ཀུན་རྫོབ་བདེན་པ་རེད་ཟེར་ཡ་རེད་པ། དོན་དམ་བདེན་པ་རེད་ཟེར་དེ་བཤད་སྟངས་མང་པོ་སླེབས་ཀྱི་ཡོད་པ། སྤྱིར་བཏང་རེད་པ་བྱས་ན་ང་རང་ཚོ་ཐར་པ་འགོག་བདེན་ཟེར་གྱི་ཡོད་རེད། འགོག་བདེན་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་རེད། སེམས་ཙམ་པའི་ལུགས་ལ་སྟོང་ཉིད་རེད། རང་རྒྱུད་པའི་ལུགས་ལ་ཀུན་རྫོབ་བདེན་པ་རེད་འགོག་བདེན། དེ་ནས་སེམས་ཙམ་པའི་ལུགས་ལ་འདི་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ཆགས། དོན་སྨྲ་སྡེ་གཉིས་ཀྱི་ལུགས་ལ་འགོག་བདེན་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། རྟག་པ་རེད་གསུངས་རེད་བ། རྟག་པ་ཆོས་ཅན་ཀུན་རྫོབ་བདེན་པ་དོན་གཅིག་རེད་བ། སེམས་ཙམ་པའི་ལུགས་འདྲ་པོ་ཡིན་ན། ཕལ་ཆེར་རེད་རེད། འགོག་བདེན་སྟོང་ཉིད་ཡིན་ཟེར་གྱི་རེད། རེད་བ། སེམས་ཙམ་པའི་ལུགས་འགོག་བདེན་སྟོང་ཉིད་ཅེས་དེ་ཐལ་འགྱུར་བ་དང་གཅིག་པ་རེད། གང་ལྟར་རྣམ་དག་ནང་གི་དམིགས་པ་མཐར་ཐུག་རབ་ཅིག་ཆགས་ཀྱི་ཡོད་རེད་ཟེར། ཡོངས་གྲུབ་ཟེར་དེ་ཆགས་འགྲོ་གི་ཡོད་རེད་ཟེར་གྱི་ཡོད་ཀྱི་རེད་ད། ཨ་ལས་ཧྲོག་ཧྲོག་ཅིག་ཐུགས་སུ་བྱས། ད་རང་རྒྱུད་པའི་ལུགས་ལ་འགོག་བདེན་ཀུན་རྫོབ་བདེན་པ་ཡིན་ཟེར་བཞག་གི་རེད་བ། ཐལ་འགྱུར་བའི་དོན་དམ་བདེན་པ་ཡིན་ཟེར་བྱས། ད་ང་རང་ཚོ་ཞེ་དྲག་ཤེས་དགོས་ཀྱི་ཡོད་རེད་ད། ཐར་པ་ཟེར་ཡང་དེ་མྱང་འདས་ལ་ཡང་གོ་གི་ཡོད་རེད། ཐར་པ་ཟེར་དེ། འགོག་བདེན་ལ་ཡང་གོ་གི་ཡོད་རེད། བསམ་བློ་གཅིག་བཏང་དུས་ཙམ་ལ་ཐར་པ་མྱང་འདས་འགོག་བདེན་ཨ་ཚོ་གང་ག་དོན་གཅིག་ཆགས་འགྲོ་གི་འདུག་ག་དོན་དག་རབ་གཅིག་པ་རེད། ད་རང་རྒྱུད་པའི་ལུགས་འདྲ་པོ་ཡིན་ན་ཐར་པ་སྟོང་ཉིད་མ་རེད་ཟེར་བྱས་བྱས། འགོག་བདེན་སྟོང་ཉིད་མ་རེད། ད་དེ་དཔེ་ཞིབ་ཅིག་གྲུབ་ཤོག་རེད། དེ་ཡང་རིགས་པ་ནག་པོ་ཡོད་རེད། ད་ང་རང་ཚོ་ཧ་གོ་སོང་ང་། དེ་ག་རེ་བཞག་གི་ཡོད་རེད་ཟེར་ན། དཔེ་རབ་ཆ་མཚོན་ན། རང་རྒྱུད་པའི་ལུགས་ལ་འཕགས་པ་ལ་སྟོང་ཉིད་རྟོགས་པས་མ་ཁྱབ་ཟེར་གྱི་ཡོད་རེད་པ། དགྲ་བཅོམ་པ་ལ་སྟོང་ཉིད་རྟོགས་པས་མ་ཁྱབ་ཟེར་གྱི་ཡོད་རེད། དགྲ་བཅོམ་པ་ལ་སྟོང་ཉིད་རྟོགས་པས་ཁྱབ་ཀྱི་མ་རེད། ཁུངས་དེ་རེད་སོང་རེད། ད་དེ་ཡོད་པ་ཡ་དཔེ་དེ་ཡོད་ན། སྟོང་ཉིད་ཟེར་དེ་ལ་དོན་དམ་ཟེར་དེ་ལ་དོན་དམ་རྣམ་གྲངས་པ་དང་། དེ་ནི་ག་རེ་ཡིན་དགོས། མཐར་ཐུག་གཉིས་བྱེད་ཀྱི་འདུག་ག་དོན་དམ་རྣམ་གྲངས་པ་དེ་དོན་དམ་མ་རེད་ཟེར་བྱས་བྱས་གང་ལྟར་གཞུང་ཅིག་འཁྱེར་རྒྱུ་འདུག་ག་བློ་ལིང་ཏེང་གི་གཞུང་ཅིག་འཁྱེར་ཡ་ཡོད་རེད་ལ། ཡ་ཐུག་ཡོང་ན་དཔེ་འདི་སྐད་ཆ་གནད་འགག་ཆེན་པོ་རབ་ཅིག་ང་ཐུག་གི་ཡོད་ས་རེད་ཤག་ བྱས་ཙང་ད་ང་རང་ཚོ་འགོག་བདེན་ཀུན་རྫོབ་བདེན་པ་རེད་ཟེར་སློབ་དཔོན་ལེགས་ལྡན་ལྟ་བུས་དེ་ཟེར་དགོས་རེད་བ། ག་རེ་ཟེར་ན་ད་གང་ལྟར་ཕར་ཕྱིན་གྱི་ལུགས་ལ་འཕགས་པ་ལ་སྟོང་ཉིད་རྟོགས་པས་ཙམ་ཁྱབ་ཀྱི་མ་རེད། འཕགས་པ་སྤྱི་དང་ཕར་བཞག་ནས་དགྲ་བཅོམ་པ་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད་ཟེར་ལབ་པ་རེད། གལ་སྲིད་འགོག་བདེན་སྟོང་ཉིད་ལ་བཞག་པ་ཡིན་ན། དགྲ་བཅོམ་པ་ཡིན་ན་རང་རྒྱུད་ཀྱི་འགོག་བདེན་མངོན་སུམ་དུ་རྟོགས་པས་ཁྱབ་ཀྱི་རེད། རང་གིས་རང་ལ་ལྐོག་གྱུར་རྩ་ནས་ཡོད་མ་པའི་མངོན་གྱུར་ཤ་སྟག་རེད་འགྲོ་གི་རེད། གང་ལྟར་ཁོ་རང་དགྲ་བཅོམ་པ་ཡིན་ན། ཡང་ཁོ་རང་གིས་ཁོ་རང་དགྲ་བཅོམ་པ་ཡིན་པ་མངོན་སུམ་དུ་རྟོགས། འོ་ཁོ་རང་ལ་ཐོབ་པའི་འགོག་པ་དེ་མངོན་སུམ་དུ་རྟོགས་དགོས་རེད། འགོག་པ་དེ་སྟོང་ཉིད་ཡིན་ན། ད་དེ་མངོན་སུམ་དུ་མ་རྟོགས་དེ་གི་དགྲ་བཅོམ་པ་རྩ་ནས་ཡོད་མ་ཨ་ནི། འོ་ད་དགྲ་བཅོམ་པ་ཡིན་ན་སྟོང་ཉིད་རྟོགས་པ་དེ་བས་སྐྱོན་ལས་ཡོང་གི་འདུག་བྱས་བྱས་ད་སྒྲུབ་ཡག་བ་དེ་འདྲའི་ཐོག་ནས་སྒྲུབ་ཀྱི་འདུག་ག་ད་རོ་རོ་རོ་ཅིག་ཐུགས་སྒྲུབ་དགོས་པ་རེད། འགོག་བདེན་ཀུན་རྫོབ་བདེན་པ་རེད། སྟོང་ཉིད་མ་རེད་ཟེར། ཐུག་ས་དེ་འཕགས་པ་ལ་སྟོང་ཉིད་རྟོགས་པས་ཁྱབ་ཀྱི་མ་རེད་ཟེར་དུ་བ་ཐུག་གི་ཡོད་རེད། འདུག་སེ་བྱས་ད་ང་ཚོ་ཐལ་འགྱུར་བའི་ལུགས་ལ། འགོག་བདེན་སྟོང་ཉིད་ཡིན་ཟེར་གྱི་ཡོད་རེད་པ། ད་དེ་བཤད་དགོས་ཀྱི་ཡོད་རེད་ད། འགོག་བདེན་འགོག་བདེན་ཟེར་དེ། སྤྱིར་བཏང་རབ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ལ་ང་ཚོ་འདི་རང་རྒྱུད་པའི་འགྲེལ་བཤད་དང་འདྲ་པོ་འདྲ་པོ་ཆགས་ཀྱི་འདུག་རང་རྒྱུད་པའི་ལུགས་ལ་འགོག་བདེན་ཟེར་ལབ་ཡོང་དུས་ཙང་ལ། ངོ་སྐལ་གྱི་དྲི་མ་བཀག་ཙམ་ད་ད་ག་རང་འགོག་བདེན་ཆགས་ཀྱི་ཡོད་རེད། བཀག་ཙམ་ད་ག་རང་ཆགས་ཀྱི་འདུག་ག་ད་ཐལ་འགྱུར་བས་དེ་ག་སྣོན་པའི་རབ་བལྟས་ཏེ་རྒྱག་དགོས་ཀྱི་ཡོད་རེད་ད། འགོག་བདེན་ཟེར་ཞིག་འདུག་ག་རྦད་དེ་འདྲ་རང་མ་རེད་ཟེར། བཀག་ཙམ་འགོག་པ་ལ་བཞག་ན་བཀག་ཙམ་ག་རེ་དགོས་དེ་བཞག་པ་ཡིན་ན་དེ་རང་རྒྱུད་པའི་སློབ་དཔོན་ལེགས་ལྡན་གྱིས་བཞག་གི་ཡོད་རེད། ངོ་སྐལ་གྱི་སྤང་བྱ་བཀག་ཙམ་དེ་འགོག་པ་ལ་བཞག་གི་ཡོད་རེད། རང་རྒྱུད་པའི་ལུགས་བཞག་གི་འདུག་ག་ད་འགོག་བདེན་སྟོང་ཉིད་རེད་ཟེར་ཐལ་འགྱུར་བའི་ལུགས་ལ་གྲུབ་ཡོང་དུས་ཙམ་ལ་དཔེ་བཀག་ཙམ་ཅིག་ལ་བསམ་བཏང་བཞག་ན་འགྲིག་གི་མ་དེ་རང་རྒྱུད་པས་ཞོག་གི་རེད། དེ་ལྟ་ན་རང་རྒྱུད་པས་འགོག་བདེན་ཞོག་ཤེས་འགྲོ་གི་རེད། ད་ཐལ་འགྱུར་བས་ཟེར་ན་རང་རྒྱུད་པས་འགོག་བདེན་ཞོག་ཤེས་ཀྱི་མི་འདུག་ཟེར་ཡ་རེད། རང་རྒྱུད་མན་ཆད་གང་ག་ལོག་ད་ཐར་པ་བཞག་ཤེས་མི་འདུག་འགོག་བདེན་བཞག་ཤེས་མི་འདུག་ཟེར་གྱི་ཡོད་རེད་བ། ཨ་ནི། དྲི་མ་བཀག་ཙམ་དེ་འགོག་པ་ལ་བཞག་ན་ཨ་ནི་དེ་རང་རྒྱུད་པས་བཞག་གི་འདུག་དེ་འགྲིག་གི་མི་འདུག་ཟེར། དངོས་གནས་ཕྱིན་དེ་བཞག་དགོས་ཉེན་སོགས་ཤིག་འདུག་ག་ང་འགྲེལ་བརྗོད་རབ་གཅིག་བྱས་འདུག་ཙམ་ལ་ནང་ཁ་ག་འདྲས་བཞག་དགོས་ར། དེ་མིན་མི་འདུག་ག་ཡ། ཐོགས་རེག་བཀག་ཙམ་ད་དེ་རང་ནང་ཁ་རེད་མ་གཏོགས་གཅིག་གི་ཐོགས་རེག་ཕར་བཀག་པའི་སྟོབས་ཀྱིས་ནང་ཁ་ཚུར་ལོགས་ཀ་དེ་བསམ་བཏང་ས་མི་འདུག་ག་མེད་ཙང་ནང་ཁ་མེད་དགག་ཡིན་ཟེར་ཡ་དེ་ཐུག་པ་རེད། སྟོང་ཉིད་མེད་དགག་ཡིན་ཟེར་ཡ་དེ་ད་སྐད་ཆ་གནད་འགག་ཆེན་པོ་ཅིག་ཐུག་གི་ཡོད་རེད་ད་ང་རང་ཚོ། སྟོང་ཉིད་མེད་དགག་ཏུ་འདོད་མཁན་དེ་ང་རང་ཚོ་རེད་བ་ད། བྱས་ཙང་སྟོང་ཉིད་མེད་དགག་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་འདུག་ན་དགག་བྱ་གི་བདེན་གྲུབ་བཀག་ཙམ། དེ་མི་ཞུ་ཡ་མ། དགག་བྱ་བདེན་གྲུབ་བཀག་ཙམ་གྱི་འགོག་པ་ཅིག་རང་རྒྱུད་པས་ཁས་ལེན་གྱི་ཡོད་རེད་ད། དེ་རྙོག་དྲ་ཡོད་རེད། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་འགོག་པ་བཞག་ཡོང་དུས་ཙམ་ལ་རྣམ་གྲོལ་ལམ་གྱི་སྟེང་ནས་བཞག་དགོས་ཀྱི་ཡོད་རེད་བ། རྣམ་གྲོལ་ལམ་གྱི་སྟེང་ནས་ད། ད་གང་ལྟར་རྣམ་གྲོལ་ལམ་གྱི་སྟེང་གི་དྲི་མ་ཟད་པའི་ཆ། དེ་འདྲས་ཅིག་བཞག་དགོས་ཀྱི་ཡོད་རེད་བ། ད་ང་ཚོ་ད། དེ་རེད་ད་གཞུག་གུ་ཧ་གོ་གི་རེད། ད་ཁྱེད་རང་ཚོ་ད་གཞུག་གུ་རྩོད་འགྲོ་གི་རེད་བ། ཡ་ཡ་ལེན་འགྲོ་གི་རེད། ཨ་ནི། ཐུབ་པ་ཤེས་འགྲོ་གི་རེད། ད་ཤེས་ཚར་ཐུབ་པ་ཡོད་འགྲོ། ད་ཤེས་འདུག་ཡོད་ཀྱི་རེད། དོགས་སུ་བྱས། ད་ཐར་པ་ཟེར་དེ་གང་ལྟར་ང་རང་ཚོ་དོན་དག་རྡོག་རྡོག་རབ་ཅིག་བྱས་པ་ཡིན་ན་སྡུག་བསྔལ་ཡོངས་རྫོགས་ཟད་ཚར་བ་ཅིག་ལ་ཐར་པ་ཟེར་གི་རེད། ཁམས་གསུམ་འཁོར་བའི་སྡུག་བསྔལ་འདུག་ག་ང་རང་ཚོ། མི་འདོད་བཞིན་དུ་ཐོག་ཏུ་བབས་ཡོང་རྒྱུའི་སྡུག་བསྔལ་ཞིག་འདུག་ག་ལས་ཉོན་གྱི་རང་དབང་ཅན་དུ་འགྲོ་བསྡད་མཁན་ཞིག་འདུག་ག་ལས་ཉོན་གྱི་རང་དབང་ཅན་དུ་འགྲོ་མཁན་དེ་ཕར་བཀག་དེའི་མཐུ་ལ་བརྟེན་ནས་བྱུང་བའི་ཟད་རྒྱུ་མེད་པའི་སྡུག་བསྔལ་ཅིག་ཡོད་རེད་པ། དེ་ག་ཆ་ཚང་བཀག་ཚར་སོང་ད་ཐར་པ་ཐོབ་པ་རེད། འདི་ནི་མ་བཤད་རྒྱུ་ཐར་པ་དེ་རེད། ང་ཚོ་ད་ཆོས་བྱས་ཚོགས་བསགས་སྒྲིབ་སྦྱང་བྱས་ཏེ་ཐུག་ས་དེ་སྒང་ཐུག་གི་ཡོད་རེད་པ། ག་རེ་བྱེད་ག་ཟེར་གྱི་འདུག་ན་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་གྱི་ཡོད་རེད་པ། བྲལ་དགོས་གི། དེའི་ཆེད་དུ་ཡིན་ཟེར་ལབ་པ་རེད། ད་ནུས་པ་ཆེན་པོ་གཏོང་ཐུབ་ཀྱི་ཡོད་མ། ང་རང་ཚོ་སུ་ཡིན་ན་ད་ག་རེད་བཞག་སྡུག་བསྔལ་མི་འདོད་པ་བྱས། བྲལ་དགོས་ཀྱི་འདུག་བྲལ་ཡག་གི་ཐབས་དེ་ག་རེ་ཟེར་ལབ་དུས་ཙང་ད་ཐབས་ཆུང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 ་བཤད་ད་དགེ་བ་ཙམ། ཆོས་ལ་འགྲོ་རོགས་བྱེད་ཀྱི་ཡོད་མ། ཆོས་ལ་མ་ཕྱིན་པའི་གཞུག་དེ་སྡུག་བསྔལ་ཟད་ཡག་རེ་བ་རྩ་ནས་ཡོད་མ། དགེ་རྩ་ཆོས་ལ་ཕྱིན་ན་ཐར་པ་ལ་ཉེ་རུ་འགྲོ་གི་ཡོད་རེད། ཨ་ནི་ཏག་ཏག་ད་ཡི་གེ་རེ་བ་རྒྱག་ཡོད་རེད་བ། དགེ་རྩ་བསགས་ཀྱི་ཡོད་རེད་དེ། དགེ་བ་དེ་ཆོས་ལ་འཁྱེར་མ་ཐུབ་པ་བྱས། ཨ་ནི་ཁོ་འབྲས་བུ་བདེ་བ་ཏོག་ཙམ་ཏོག་ཙམ་མྱོང་སྐོར་ར་རྒྱག་སྐོར་ར་རྒྱག་ཡང་དེམ་འགྲོ་གི་ཡོད་རེད། སྐོར་རྒྱག་ཕྱོགས་གཅིག་ལ་ཁ་ལ་གཏོང་བཞག་རེད། ད་ཆུ་རྦ་རླབས་འཁྱིལ་བ་དང་ཤར་བ། སྐོར་རྒྱག་ཕྱོགས་གཅིག་ལ་མ་གི་གདེང་དེ་སྐྱེས་བཞག་རེད། ཐོག་འཁོར་རྒྱུ་རེད་འདུག་བ་ང་རང་ཚོ། ཆོས་ད་བྱེད་ཀྱི་ཡོད་རེད། ད་སྔ་མ་ཡི་ཆོས་བྱེད་མྱོང་ཡོད་རེད་གོ། དགེ་རྩ་སྒྲུབ་མྱོང་ཡོད་རེད། ཕྱག་འཚལ་མྱོང་ཡོད་རེད། ཡིན་ན་ཡང་ང་ཚོ་ང་ཡི་ཞེ་དྲག་ཟེར་གྱི་ཡོད། ཁོ་ཕྱག་འཚལ་བ་ཙམ་དང་མཎྜལ་ཕུལ་བ་ཙམ་ལ་ཞེ་དྲག་ཞེ་དྲག་ཧང་སང་ཡ་མི་འདུག་ཟེར། དགེ་བ་ཙམ་རེད་ཟེར། དགེ་བ་ཟེར་དེ་འབྲས་བུ་བདེ་བ། འབྲས་བུ་བདེ་བ་ཟེར་དེ་གཙོ་བོ་ལན་དང་རྣམ་སྨིན་ལ་རེ་གི་ཡོད་རེད། ལན་དང་རྣམ་སྨིན་ལ་མི་རེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་ང་རང་ཚོ་གསལ་པོ་ཞེ་པོ་ཅིག་འདུག་ག་ལན་དང་རྣམ་སྨིན་ལ་རེ་ཚར་ན་འཆུག་ཚར་རེད། དེ་ག་འགྲིག་གི་ཡོད་མ་རེད། ད་ང་རང་ཚོས་ཚོགས་བསགས་སྒྲིབ་སྦྱང་དང་ང་མཎྜལ་ཕུལ་གི་ཡིན། ང་ཕྱག་འཚལ་གི་ཡིན། ང་གྲངས་ཀ་བསགས་གི་ཡིན་ཟེར་ལབ་ཀྱི་ཡོད་ན་ག་པར་རེ་ཡོད་རེད་ཟེར་ན་ཕལ་ཆེར་ཕལ་ཆེར་ལན་དང་རྣམ་སྨིན་ལ་རེ་སོང་བ་རེད། ཆོས་ལ་མི་ཕྱིན་རེད། ཐར་པའི་ རྒྱུ་ལ་འགྲོ་གི་ཡོད་མ། ཐར་པའི་རྒྱུ་ལ་མེད་སོང་ན་ང་ཚོ་དེ་སྔ་ཞེ་དྲག་ཞུས་ཚར་ཡིན་པ། ཨ་ནི་ཀུན་འབྱུང་རང་ག་བར་གྱུར་བས། སྲིད་པའི་འཁོར་ལོ་བསྐོར་བར་འགྱུར་རོ་ཟེར་བྱས་དེ་རྗེ་བླ་མས་གསུངས་ཚར་བ་རེད་ཟེར། ཨོ་ད་དེ་འདྲ་ཅིག་རེད་ཤག་བྱས་ཙང་ང་ཚོ་ད་གང་ལྟར་དེ་ཁ་ནས་ཁ་བདེ་པོ་རབ་ཅིག་བཤད་ཡོད་རེད་མ་གཏོགས་ཅིག་དེ་ལག་ལེན་ང་རང་ལ་ཡོང་གི་ཡོད་མ་རེད་ད། དགེ་བ་མ་སྒྲུབ་ཟེར་ན་འགྲིག་གི་མ། དགེ་བ་སྒྲུབ་ག་བྱེད་ཀྱི་ཡོད་ཀྱི་དེ་ཆོས་བྱེད་ཀྱི་ཡོད་མ། ཆོས་པ་རེད་ཟེར་ཡ་དེ་མི་འདུག་ག་ཆོས་ཙམ་བྱེད་ཀྱི་ཡོད་མ། ཆོས་བྱས་ན་སྡུག་བསྔལ་དང་རྒྱང་རིང་རུ་ཕྱིན། ཐར་པ་དང་ཐག་ཉེ་རུ་འགྲོ་དགོས་ཀྱི་ཡོད་རེད་པ། དེ་ཡོང་གི་མི་འདུག་ག་ཨ་ནི་ཆོས་མ་རེད་ད། ད་དེ་ནས་རྩད་གཅོད་ཐུབ་ཀྱི་རེད་ང་རང་ཚོ། འོ་ཐུགས་རྗེ་ད་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་སུ་གྱུར་པ། ད་ག་རེ་ཟེར་གྱིན་འདུག་ན། མཁྱེན་པ་དང་བརྩེ་བས་དེ་ནི་རབ་ཏུ་བསྐྱོད་པའི་ཐབས་མཁས་ཀྱི་མཛད་པས་དེ་ནི་ལམ་གྱི་རིམ་པ་གསལ་བར་མཛད་པ། འོ་ད་གསལ་མཛད་བཤེས་གཉེན་ད་དེ་རེད། དེ་ལ་འདུད་ཟེར་བྱས་ཧ་གོ་སོང་ང་། འཇུག་ངོགས་མཆོག་ད་ཁྱད་ཆོས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ད། དེ་ནི་པའི་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་གཅིག་པུ་ཡང་བླ་མ། སྐལ་བཟང་ཐར་པར་འགྲོ་བའི་འཇུག་ངོགས་ལམ་བུ་བསྟན་མཁན་དེ་ཡང་བླ་མ། མཁྱེན་པ་དང་བརྩེ་བས་རབ་ཏུ་བསྐྱོད་བསྟན་མཁན་དེ་ཡང་བླ་མ། འོ་ད་དེའི་ཐོག་ནས་ཐབས་མཁས་ཀྱི་མཛད་པས་ལམ་གྱི་རིམ་པ་གསལ་བར་མཛད་པས། དེ་ནི་མཛད་པ་པོ་དེ་དེ་ནི་བླ་མ་རེད་པ། བཤེས་གཉེན། འོ་ད་གསུང་རབ་ཀུན་གྱི་ཕྲིན་ལས་མངའ་བ། ད་དེ་དེ་འདྲ་ཞིག་ངོས་འཛིན་ཐུབ་ན་དཔེ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་རེད། ད་གང་ལྟར་གསུང་རབ་ཀུན་གྱི་ཕྲིན་ལས་ཀྱི་ངོ་བོ་གཅིག་ཏུ་འདུས་པ། འོ་ད་བླ་མ་དེ་ལ་ཨེ་ནི་གསལ་མཛད་བཤེས་གཉེན་རྣམས་ལ་ཡ་དེ་ནི་གུས་པས་འདུད་ཟེར་བྱས་ད། དེ་རེད། ད་དེ་བར་དུ་ང་ཚོ་ད་འདིའི་མཆོད་བརྗོད་ཆ་ཚང་ཟིན་པ་རེད་པ། མཆོད་བརྗོད་ཆ་ཚང་ཟིན། གཤམ་དེ་ག་རེ་ཡོང་གི་འདུག་ག་ཟེར་ན། ད་གཞུང་གི་ཆེ་བ་བརྗོད་པ་ཟེར་ད་གཤམ་དེར་མར་སླེབས་ཀྱི་ཡོད་རེད། ད་ལྟེ་བ་གི་ང་རང་ཚོ་མཆོད་བརྗོད་སྔོན་དུ་ཕྱིན། གཞུང་དངོས་གཞི་ཚུགས་ཡོང་དུས་ཙང་དེ་ནི་ཁྱད་ཆོས་དེ་གས་བརྗོད་དགོས་ཀྱི་ཡོད་རེད་པ། གཞུང་གི་ཆེ་བ་དེ་ལ་ང་རང་ཚོ་ད་ལམ་རིམ་རང་གི་པའི་ཁྱད་ཆོས་ཆེ་བ་དེ་གས་བརྗོད་ན་ཨ་ནི། ད་ཏག་ཏག་འདི་ཆེ་བ་དེ་གས་སླེབས་ཀྱི་འདུག་གཤམ་དེ་སླེབས་ཀྱི་འདུག་ག་རེ་ཟེར་ན། དེ་འདུག་ག་ང་རང་ཚོ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་གཅིག་རྒྱལ་བའི་དགོངས་པ་ཉེས་སྤྱོད་ཆེན་པོ་རང་ག་འོ་ད་དེ་ཆེ་བ་ཞེ་པོ་དེ་དེ་སླེབས་ཀྱི་འདུག་ཁྱད་ཆོས་གསུམ་འདི་ནས་མཐོང་གི་ཡོད་ན་མེད་ན་དེ་ཁྱད་ཆོས་གསུམ་དེ་ང་ཚོ་ཡང་འདུག་སེ་མར་འདྲེན་ནས་མར་ལབ་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཨ་ད་འདུག་སེ་རེད་ཤག་ད་འདི་ངེས་རོགས་ཨ། ང་འདི་ངེས་ཀྱི་མི་འདུག་ག་ཕྲིན་མཚམས་རེད་ད་ག་བ་ག་བ་སླེབས་ཡོད་མེད་ཧ་གོ་གི་མི་འདུག་ད་མཆོད་བརྗོད་ཚར་ཚར་རེད་སོང་ང་ཚོ། འདུག་སེ་བྱས་ད་དེ་ཤག